སྔས་མ་འདི་ཀ་ལུ་རིན་པོ་ཆེ་གཤེགས་འགྲོ་མཁན་དེ་ང་ཉི་མ་གཅིག་གསུངས་མྱོང་། བོད་ལ་ཡ་དགོན་པ་གཅིག་ལ་ཡ་གནས་སྐོར་ལ་ཕེབས་པ་ཡིན་གསུངས་རེད། ཨ་ནི་དགོན་པ་དེ་དེ་ཡ་གནས་བཤད་གཏོང་མཁན་དགེ་འདུན་པ་ཅིག་དགེ་འདུན་པ་དེ་ཨ་ནི་འདུ་ཁང་ཚོའི་ནང་ལ་མར་སྤྱིར་བཏང་རུ་ཅིག་ད་དེ་འདྲ་དེ་འདྲ་རེད་ཟེར་མར་གནས་བཤད་ཞིག་བཏང་། དེ་ནས་ཟུར་དེ་མགོན་ཁང་ཅིག་ད་འཇིག་རྟེན་དྲེགས་པ་རེད། དོལ་རྒྱལ་ཡོད་ས་ཅིག་རྒྱལ་པོ་ཤུགས་ལྡན་ཡོད་ས་ཅིག་ལ། ཨ་ནི་མར་སླེབས་དུས་ཙང་ནས་ཨ་དེ་གནས་བཤད་གཏོང་མཁན་དཀོན་གཉེར་དེ་ཕྱག་གསུམ་བཙལ། ཨ་ནི་ལག་པར་སྤོས་ཅིག་འཁྱེར། ད་དེ་ཨ་ནི་རྒྱལ་པོ་ཤུགས་ལྡན་བཞུགས་ས་རེད་ཟེར་ནས་ཞེ་པོ་བྱེད་ཀྱི་སོང་རེད། དེ་འདི་ག་ས་ཀ་ལུ་རིན་པོ་ཆེ་རང་ང་གསུངས་རེད། ངས་དགོན་པའི་མིང་ལ་ལབ་གི་མེད། བྱས་ནས་ཡང་དེ་འདྲ་གསུང་གི། བྱས་ཙང་ཀ་ད་དེ་ཚོའི་གྲས་དེ་རྦད་ཁ་ལ་ནོར་འཁྲུལ་རེད་བ། ད་མ་གཞི་མིའི་བསམ་བློ་ཟེར་མཁན་དེ་ཁྱད་མཚར་རེད། མི་ལ་ཡང་ཞེད་སྣང་བྱུང་ན་ཏོག་ཙམ་དེ་རྩ་ཆེ་བར་བརྩི་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གནོད་པ་བསྟེན་གྱི་བསམ་དྲན་མི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་གནོད་པ་བསྟེན་གྱི་བསམ་ཁྱོན་དྲན་མི་འདུག་བ། ད་འཇིག་རྟེན་པའི་དྲེགས་པ་ཚོས་གནོད་པ་བསྟེན་གྱི་རེད་བསམ་ནས་འདི་ཞེ་པོ་ཞེད་སྣང་བྱས་ནས། ད་འདུག་སེ་བསྡད་ཀྱི་འདུག་བ། སངས་རྒྱས་པའི་ཆོས་དེ་ཞེད་སྣང་གི་འོག་ནས་བྱེད་ཡག་ཅིག་མ་རེད་པ། སངས་རྒྱས་ཀྱི་ཆོས་ཟེར་ཡག་དེ་སྤོབས་པ་དང་ལྡན་པ། དགའ་སྤྲོ་དང་ལྡན་པའི་ཐོག་ནས་བྱེད་ཡག་ཅིག་རེད་མ་གཏོགས་ཞེད་སྣང་གི་འོག་ནས་བྱེད་ཡག་ཅིག་རྩ་བ་ཉིད་ནས་རེད་མི་འདུག་བ། རེད་བ། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་སྔོན་ལ་གསུངས་བྱས། དེའི་མཇུག་དེ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་བརྗོད་པ་ཡིན་ཙང་སྡུག་བསྔལ་བདེན་པ་དེ་གསུང་འོས་པ་རེད། དྲན་གསོ་གཏང་གི་ཡོད་རེད། མཇུག་ལ་ཡ། ལམ་གྱི་བདེན་པ་དང་འགོག་པའི་བདེན་པ་གསུང་ཡག་མེད་ན་སྡུག་བསྔལ་བདེན་པ་གསུང་གི་མ་རེད། མི་སེམས་ཁྲལ་བཟོ་ཡག་ཞིག་མ་གཏོགས་ཆོས་ཟེར་གྱི་མི་འདུག་བ། རེད་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་གནས་སྤྲོ་བ་དང་བཅས་སྤོབས་པ་དང་བཅས་ཏེ་ཉམས་ལེན་བྱེད་ཡག་ཅིག་རེད་མ་གཏོགས་ཞེད་སྣང་གི་འོག་ནས་ཉམས་ལེན་བྱེད་ཡག་ཅིག་རེད་མི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་ང་ཚོ་གསུང་ཡག་འདི་རེད་ད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ད་ད་དེ། ད་ཁྱེད་རང་ཚོ་སིང་ག་པུར་ནས་ཡོང་མཁན་ཁྱེད་རང་ཚོ་ཁ་ཤས་ཁ་ཤས་ཕལ་ཆེར་དེ་ཁྱེད་རང་ཚོ་གོ་མྱོང་ཡོད་འགྲོ། རྡོ་རྗེ་ཤུགས་ལྡན་ཟེར་ཡག་དེ་ཁྱེད་རང་ཚོ་གོ་མྱོང་ཡོད་འགྲོ། ད་དེ་རྙོག་དྲ་ཞེ་དྲག་རེད། གོང་ས་ལྔ་པའི་སྐབས་ལ་བྱུང་བ་རེད། བྱུང་ཡག་དེ། བྱས་ཙང་ཀ་མདོར་བསྡུས་ན་གོང་ས་ལྔ་པ་ཆེན་པོས་ཤུགས་ལྡན་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་རེད་ལབ་ན། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན། ད་འདི་གི་ནང་ཆོས་ཀྱི་འགྲོ་སྟངས་ཅིག་བཤད་པ་ཡིན་ན། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པའི་དབང་གིས་བྱུང་བ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། དམ་ཚིག་ཉམས་པའི་སྲི། དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན། དེ་རྒྱལ་བ་ལྔ་པས་གསུངས་པ་རེད། ཕྱིས་སུ་མིས་བཟོས་པ་མ་རེད། ད་དེ་རྒྱལ་བ་ལྔ་པ་ཤུགས་ལྡན་དང་པོ་ཡོང་པའི་ཁ་ཐུག་གི་གནས་ཚུལ་ཆ་ཚང་རྒྱུས་ཡོད་མཁན་གྱི་བླ་མ་དེས་གསུངས་པ་རེད། ཡང་བླ་མ་དེ་རྟོགས་པ་ཡང་མཐོ་པོ་རེད། མཁས་པ་ཡང་ཆེན་པོ་རེད། དེ་འདྲ་ཅིག་གིས་ད་གསུངས་པ་ཡིན་དུས་དེ་ཕལ་ཆེར་ཚད་མར་འཛིན་ཆོག་གི་རེད། རྒྱལ་བ་ལྔ་པའི་གཞུག་གུ། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་ལ་སོགས་པའི་དགེ་ལུགས་ཀྱི་ངོས་ནས་ཅིག་ད་མཁས་གྲུབ་གཉིས་ལྡན་གྱི་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་ཡང་ཡག་པོ་མ་རེད། དེ་ཡིན་ནི་སྨོན་ལམ་ལོག་པའི་སྐྱེ་གནས་དེ་འདྲ་ཅིག་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ག། ད་ཕྱིས་སུ་ཨ་ནི་འོ་ད་སྔར་ས་སྐྱའི་ཁོངས་ནས་འགའ་ཤས་འགའ་ཤས་ཀྱིས་རྒྱལ་པོ་ཤུགས་ལྡན་བསྟེན་ཡོད་རེད། དེ་ཅིག་དཀོར་བདག་ཅིག་རྒྱལ་པོ་དེ་འདྲ་ཅིག་ལ་ངོས་འཛིན་གནང་གི་མ་གཏོགས་ཅིག་ཞེ་པོ་ཅིག་རྩ་ཆེན་པོ་ཅིག་ལ་བརྩི་གི་མི་འདུག་བ། ད་དུས་ཕྱིས་སུ་དགེ་ལུགས་ཀྱི་བླ་མ་རེ་ཟུང་གིས་ཡང་ཅིག་ཞེ་པོ་ཅིག་གི་ད་རྒྱལ་པོ་ཤུགས་ལྡན་པའི་དགེ་ལུགས་ཀྱི་པའི་ཞེ་པོ་ཅིག་པའི་བསྟན་པ་སྲུང་བའི་པའི་ལྷ་ཞེ་པོ་ཅིག་རེད་ཟེར་ནས་དེ་འདྲ་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། འཇམ་མགོན་རྒྱལ་བའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་ཟེར། ད་འདི་ཡག་པོ་བསམ་བཏང་ན། སྐུ་མདུན་སྐུ་གོང་མ་སྐུ་ཕྲེང་13པས་དོལ་རྒྱལ་དམ་དྲག་གནང་བ་རེད། ཨ་ནི་སྐུ་ཕྲེང་13པ་གཤེགས་པ་དང་ད་གནས་ཚུལ་དེ་ཨ་ནི་ཞེ་པོ་ཅིག་ལངས་ཡོང་བ་རེད། བྱས་ཙང་ངས་མ་གོ་དུས་ང་ཡང་དེ་གནས་ཚུལ་ཡག་པོ་ཞིག་མ་ཤེས་པ་བྱས་རྒྱལ་པོ་ཤུགས་ལྡན་བསྟེན་པ་རེད། ཨ་ནི་གཞུག་གུ་ག་ལེ་ག་ལེ་ཞིབ་འཇུག་བྱས་ཡོང་དུས་ཨ་ནི་ངས་གཞི་ནས་ད་དེ་ནོར་འཁྲུལ་ཡིན་པ་ཞིག་གཞི་ནས་ཤེས་བྱས་ཨ་ནི་ངས་དེ་གཙང་མ་མཚམས་བཞག་པ་རེད། ཟེར་བ་དེ་ཁྱེད་རང་ཚོ་སིང་ག་པུར་དུ་དེ་འདྲ་བསྟན་མཁན་ཡོད་རེད་ཟེར་གྱི་འདུག་བ། དེ་ངས་ཞོར་འཕྲོས་ཡིན། དེ་དགོས་ཡ་ཁྱོན་ནས་ཡོད་མ་རེད། དགེ་ལུགས་པ་ཡིན་ཟེར་ནས་དགེ་ལུགས་པ་བྱེད་མཁན་ཡིན་པ་ཡིན་ན། རྗེ་རིན་པོ་ཆེ་གི་པོ་ཏི་18་དེ་ཡག་པོ་ལྟོས། ཨོ། སྲུང་མ་ཡིས་དེ་བྱེད་ཀྱི་རེད། དངོས་གྲུབ་སྩོལ་བའི་ཡི་དམ་ཡིས་དེ་བྱེད་ཀྱི་རེད། བར་ཆད་སྲུང་བའི་ཆོས་སྐྱོང་དེ་བྱེད་ཀྱི་རེད། ག་གེ་དགོས་མ་རེད། ཤེས་སོང་བ། ཅིག་མཆེ་བ་གཙིགས་འདུག་རུ་ཅིག་དེ་འདྲ་ག་གེ་དགོས་མ་རེད་དེ། རྗེ་རིན་པོ་ཆེ་པོ་ཏི་18་དེ་ཡག་པོ་ཞིག་ལྟོས་ར། ཨ་ནི། མདོ་ཕྱོགས་ནས་ཆ་བཞག་ན། དབུ་མ་དགོངས་པ་རབ་གསལ། ད་པོ་ཏི་ལྔ་ཡོད་རེད། དབུ་མའི་ལྟ་བའི་སྐོར་ལ་ཡ། དབུ་མ་དགོངས་པ་རབ་གསལ། རྩ་ཤེ་ཊཱིཀ་ཆེན། དྲང་ངེས་ལེགས་བཤད་སྙིང་པོ། ལྷག་མཐོང་ཆེ་ཆུང་གཉིས། དེ། པོད་ལྔ་པོ་དེ། ད་རྗེ་རིན་པོ་ཆེ་གི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་གཏན་ལ་ཕབ་པའི་གཞུང་ད་དེ་དེ་རེད། ཧ་ལས་པ་རེད་ཤག་ད་དེ་ནས་སྔགས་ཕར་ཕྱིན་སྐོར་ལ་ཆ་བཞག་ན་ལེགས་བཤད་གསེར་ཕྲེང་ཧ་ལས་པ་ཅིག་རེད། ད་དེ་ནས་མར་བྱས་ནས། ཨ་ནི་སྔགས་སྐོར་ལ་ཡ། ཨ་ནི་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོ། ཨ་ནི་གསང་བ་འདུས་པའི་སྐོར་ལ་པོ་ཏི་བཞི་ཙམ་ཡོད་རེད། ཧ་ལས་པ་རེད། འོ་ད་དེ་གི་དེ། ད་དགེ་རྒན་ཟེར་ནའི་འདི་རེད། ད་བླ་མ་ཟེར་ནའི་འདི་རེད། ཡི་དམ་ཟེར་ནའི་འདི་རེད། ཆོས་སྐྱོང་ཟེར་ནའི་འདི་རེད། ཤེས་སོང་ང་། འདུག་ཟིན་ད། ཟེར་བ་དེ་འདྲ་ཡིན་དུས། དེ་ཡང་ཁྱེད་རང་ཚོ་གནས་ཚུལ་དེ་ཤེས་དགོས་དེ་གནད་འགག་རེད་འདུག